བཀྲ་ཤིས་བདེ་ལེགས། ང་ཡི་བརྙན་ཐུང་གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ་བ་དང་འབྲེལ། དེ་རིང་ངས་གང་ཞུ་གི་ཡིན་ལབ་ན། སོ་སོ་རང་རང་གི་ནང་ལ་གལ་སྲིད་པི་རིན་ཊར་ཡོད་པ་དང་། ད་ག་ནང་བཞིན་ལེབ་ཊོབ་དང་ཨ་ནི་ཀོམ་པུ་ཊར་གང་རུང་ཡོད་པ་ཡིན་ན། སོ་སོའི་ནང་ལ་དཔེ་དེབ་ཀློག་དེབ་དེ་འདྲ་ཆུང་ཆུང་པར་སྐྲུན་ནམ་པི་རིན་བྱེད་སྟངས་དེ་ག་འདྲས་རེད། ག་འདྲས་བཟོ་དགོས་རེད་འདུག་བཞིན་དུ་མདོར་བསྡུས་ཞུ་གི་ཡིན། ཨ་ནི་ཐོག་མར་ད་ངས་ཁ་སང་ང་རང་གི་སློབ་ཕྲུག་ཆེད་དུ་བཟོས་བཞག་དེ་འདྲ་ཞིག་རེད། ཐུང་ཐུང་ཞིག་ད་དཔེ་མཚོན་ཙམ་ཞིག་ད་སྟོན་གྱི། དང་པོ་དེ་Open a File ལ་འགྲོ་བ་ཞིག་སྟོན་པའི་འདྲ་ཞིག་དེབ་དེ་ཞིག་དང་དེ། དགོངས་དག་དགོངས་དག་འདི་མ་རེད། འདི་རེད་འདི། འདི་ལ་Open File ལ་ཡོད་ད། འདི་ད་ལྟ་པི་ཌི་ཨེཕ་མ་བཟོས། དེ་མ་བཟོས་པ་ལའང་མ་རེད། འོ་ད་འདི་རེད། ད་འདི་ལ་དེ་page number་17ཟེར་རེད་འདི་ལ། ཨ་ནི་ད་འདི་འདི་འདྲ་ཞིག་རེད། ད་དེབ་ཀྱི་བཟོ་ལྟ་རེད་བ་ན། འདི་རེད། འོ་འདི་རེད། ད་འདི་པི་ཌི་ཨེཕ་བཟོས་བཞག་པ་དེ། འདི་རེད། ད་འདི་ད་གཙོ་བོ་དེ་ད་པར་སྐྲུན་བཟོ་དུས་དེབ་ཀྱི་བཟོ་ལྟ་བཟོ་དགོས་ར། ད་དེབ་ཀྱི་བཟོ་ལྟ་བཟོ་དུས་སུ་དུས་ཡིན་ན་ཡང་། ནམ་རྒྱུན་ང་ཚོ་གི་ད་ང་ཚོ་གི་འབྲི་ཤོག་འདྲ་བོ་དང་། ད་རྩོམ་གྱི་རིགས་དཔྱད་རྩོམ་སྒྲུང་རྩོམ་སྙན་རྩོམ་ག་རེ་ཡིན་ན་ད་ཞུ་དག་འདྲ་བོ་བྱེད་དགོས་དུས། ང་ཚོ་A4 size paper དེ་ལ་ཤོག་དེ་ལ་འདུག་ཟིན། ཁ་ཐུག་ཁ་ཐུག་ཆ་བཅས་ཆ་མེད་འདུག་ཟིན་བཏང་ནས་བཏོན་བཞག་པ་ར། ད་འདི་ད་ལྟ་book ད་ལྟ་དེབ་ཀྱི་བཟོ་ལྟ་ལ་གོ་རེད། འདི་ལ་booklet ལ་ཡིན་དོ། ཨིན་ཇི་ལ་ད་booklet ལ་ཡིན་དོ། ད་འདི་མནན་པའི་སྒང་ན་ད་དེབ་ཀྱི་བཟོ་ལྟ་འདོན་ཐུབ་པ་ཁོ། ད་འདི་ཡང་ད་ཐོག་མར་ད་འདི་ལ་ཁྱེད་རང་ཚོ་མཁྱེན་པ་བྱེད་ལ། ད་དེབ་དེ་དཔེ་ཆ་ད་ག་ཚོད་སྐོར་གྲངས་ཀ་བྱས། ད་དེ་more option སྒང་འགྲོ། ད་འདི་ཡང་more option འདི་ད་སོ་སོའི་འགྲོ་ས་ཁག་ཁག་ཡོང་གི་རེད། པི་ཌི་ཨེཕ་ད་དང་པི་རིན་བྱེད་སྟངས་དང་ད་ཡིན་ད་ཡིན་བྱས་རེད། ད་དེ་page setup སྒང་འགྲོ། ད་འདི་ལ་letter ད་ཤོག་གུ་གི་ཚད་གཞི་དེ་A4། ད་མང་ཆེ་ང་ཚོ་A4 དེ་བེད་སྤྱོད་བཏང་འགྲོ་ར། འདི་དེ་ཤོག་གུ་དེ་ཁ་ཐུག་ད་རང་བྱས་བྱས། འདི་བྱས། དེ་ནས་འདུག་བྱེད་དུས་ད་འདི་ལ་size དེ་བཞག་པ། འདི་དེ་ག་དུས་feet སྒང་བཞག་ད་བར་དུ་འདི་སྒང་ལ་བཞག་ག་ཕྱིན་ན་འདི་གཉིས་དེ་ཆེ་ཆུང་ཏིས་མ་མཐུན་པ་དང་། ཡང་ན་དཔེ་དེ་འདྲ་ཆེན་པོ་སྟོན་འགྲོ་དེ་འདྲ་ཆགས་ཡོད་དེ། ཆེ་དྲགས་དེ་འདི་feet གཞན་ཏག་ཏག་ཆགས་ཡོད། དེ་གཉིས་བ་ར་བར་བ་ར་བར་ད་ཆ་སྙོམས་འདུག་ཆགས་དང་རེད། དེ་ནས་ད་འདི་དེ་བྱེད་འགྲིག་གོ་ཅི་དེ་booklet སྒང་རེད། ད་booklet སྒང་ལ་འདུག་གོ་སོ། ད་འདི་ངས་ད་ཤོག་གུ་1 ནས་ཨང་གྲངས་1 ནས་17 བར་དུ་ཡོད་རེད། ད་འདི་རྒྱབ་མདུན་ཆ་ཚང་དུས་གཅིག་ཏུ་སླེབས་པ་ཟེར་ན་འདི་both side སྒང་བཏང་བྱས་ཏེ། Both side རྒྱབ་མདུན་ཆ་ཚང་དུས་གཅིག་ཏུ་སླེབས་ཐུབ་རེད་དེ། ད་ལྟ་འདི་འདུག་སེ་སླེབས་སོང་། འདི་དཔེར་ན་དེབ་ཀྱི་བཟོ་ལྟ་ག་འདྲ་འདུག་ད་དེ་སླེབས་སོང་། འདི་དཀྱིལ་མ་སྟོང་ཆ་དེ་ཡང་སོ་སོ་ཏག་ཏག་ཕར་Open File ནས་དཔེ་ཆ་མ་ཕྱི་བཟོ་ས་དེ་ལ་ཏག་ཏག་སྒྲིག་བཞག་དགོས་རེད། དེ་ལ་སྟོང་ཆ་ཏག་ཏག་བཟོ་དགོས་རེད། འདི་འདུག་སེ་ད་འདོན་གྱི་རེད། ཨང་གི་དེ་འདུག་སེ་ད་ཏག་ཏག་འདོན་འགྲོ་གི་རེད། འདུག་སེ་འདོན་གྱི་རེད། འདུག་སེ་བྱས་ན་འགྲིག་འདུག་སེ་བྱས་ན་འགྲིག་འདུག་སེ་གཏོང་གི་རེད། དེ་འདུག་སེ་བྱས་པ་དང་དེ་ནི་ག་ཁ་ཐུག་ག་བ་བཏང་ཡ་རེད། འདུག་སེ་པི་རིན་བྱས་བཞག་ཡ་རེད། པི་རིན་བྱས་བཞག་ཡ་རེད། པར་སྐྲུན་བྱས་བཞག་ཡ་རེད། དེ་ནས་ད་ལྟ་རྒྱབ་མདུན་ཆ་ཚང་འོ་ད་འདུག་སེ་ནས་ཏག་ཏག་དེ་ནས་དེབ་ནང་བཞིན་འདོན་ལེགས་རེད། དེ་ནས་སོ་སོ་ད་འདི་ཁ་ལོ་ཤོག་གི་དཀྱིལ་མ་འདི་ལ་སི་ཊེབ་ལར་ཤོག་གི་ལྕགས་འདུག་སེ་རྒྱབ་རྒྱབ་ན་རྒྱབ། ག་རེ་བྱས་ནས་དེ་ནས་སོ་སོ་དེབ་ཀྱི་བཟོ་ལྟ་སོ་སོ་བྱས་ནས་བསྐུམ་ནས་བཟོ་བཞག་ཡ་རེད། བཟོ་ཡ་རེད། འོ་འདུག་སེ་བྱས། ད་དེ་ནས་ཡང་འདི་དེ་བོལ་ས་རྒྱབ་མདུན་གཉིས་ཀ་དུས་གཅིག་ལ་དགོས་ཡ་མེད། ད་རྒྱབ་དང་པོ་རྒྱབ་དེ་ནས་མདུན་ཁ་ཁ་དེ་འདྲ་སྟོན་ཡ་ན་ཅི་ན་ དང་པོ་མདུན་ཕྱོགས་བསྟན་ན་ཕྲོན་ཊི་སའིཌ་མདུན་ཕྱོགས་འདི་ནེམ། ཨ་ནི་ཡང་པར་སྐྲུན་པྲིན་ཊི་བྱས། ཡང་འདི་ཤུགས་འདི་རང་འཇགས་བཞག་དགོས་ར་རྒྱབ་ཕྱོགས། ཡང་འདུག་སེ་བེག་སའིཌ་རྒྱབ་ཕྱོགས་བཞག་ཡང་དེ་པར་སྐྲུན་པྲིན་ཊི་བྱས་འདུག་སེ་བྱས་རེད། དེ་དུས་སྐབས་སུ་ནས་ཨང་ཀི་འདི་ཚོ་ཡང་འདི་ལ་འགྲིག་གིན་འགྲིག་གིན་བྱེད་དགོས་རེད། ད་ལྟ་འདི་བོཐ་སའིཌ་ཆ་ཚང་བཏང་འགྲོ་དུས་སྐབས་སུ་འདི་ལ་ཨང་ཀི་17་17་རང་བཞག་བཞག་རེད། ཡང་འདི་རྒྱབ་མདུན་དེ་ཨང་ཀི་རྒྱབ་མདུན་ག་ཚོད་ཨང་ཀི་ག་ཚོད་རེད། མདུན་ཨང་ཀི་ག་ཚོད་ནས་ག་ཚོད་བར་དུ་རེད། འདུག་ཆ་ཚང་འདུག་སེ་ལ་འགྲིག་བཞག་དགོས་རེད། འདུག་སེ་བྱས། དེ་ནས་ད་དེ་ནས་འདི་ལ་བུག་ཀ་བར་ཞིག་ད་ཁ་སང་དེབ་འདི་ཆུང་ཆུང་ཅིག་ཐོན་ཚར་ད། འོ་འདི། ང་ཚོ་འདི་དེབ་ཀྱི་རྒྱབ་ཤ་ལ་འདི་བཟོས་ཤག་འདི། ངས་དེབ་རྒྱབ་ཤ་ལ་འཕྲེད་ལ་འདུག་མང་ཆེ་ཡོང་གི་འདི་ལ། འདུག་སེ་འཕྲེད་ལ་ཡོང་གི་ད་འདི་ད་འདི། འདི་ཤུགས་ཁོ་རང་འདི་རང་རེད། འདི་མར་ཐུར་ལ་ཡོད་པ་འདི་གཅིག་བཟོས་བཞག་ན། དེ་ནས་ང་ཚོ་ག་བྱས་ན་འདུག་བྱས་ནས་བུག་ལེ་ཊི་བུག་ལེ་ཊི་རྣམས་མནན་ན་ཁོ་རང་འདུག་བྱས་མནན་བཞག་འདིའི་བཟོ་ལྟ་དེ། ཨོ་ཊོ་མེ་ཊིག་དང་A4་སའི་ཛི་དཔེ་ཆ་གང་ལ་དེ་ནས། རྒྱབ་ཤ་རྒྱབ་མདུན་གཉིས་ཀ་སླེབས་འགྲོ་གི་ར། འདུག་བྱེད་དུས་འདི་རེད། ཨ་ནི་ང་དངོས་གནས་བྱས་ན་ད་འདི་རྒྱབ་མདུན་ཤོག་གཅིག་ལ་རྒྱབ་མདུན་གཉིས་A4་སའི་ཛི་ལ་སླེབས་འགྲོ་གི་རེད། ཡིན་ནའང་འདི་ད་འདི་མདུན་བྱས་འདི་རྒྱབ་ཀྱི་ཕྱོགས་ཀྱི་ད་རི་མོ་གཅིག་དགོས་ས་རེད་བསམ་འདི་འདི་རི་མོ་རེད། འདུག་བྱེད་དུས་ཡང་འདི་གཅིག་ཤོག་གཅིག་ལེན་བཞག་རེད། ཨ་ནི་ད་འདི་འདྲ་བོ་ཡིན་ན་ད་འདི་གཉིས་ལ་ཏག་ཏག་ཆགས་ཀྱི་རེད། པར་སྐྲུན་པྲིན་ཊི་བྱེད་དུས་སྐབས་སུ་རྒྱབ་མདུན་དེ་འདུག་སེ་བྱས། ཨ་ནི་འདི་སའི་ཛི་ཚང་མ་འདུག་ཚང་མ་བཟོས་རྗེས། ཡང་ཆ་སྙོམས་བཟོ་དགོས་ར། ད་དེ་འདུག་སེ་བྱས་ནས་དེ་ན་འདུག་སེ་མགྱོགས་སེ་བྱོས། ད་འདུག་སེ་བྱས་འདུག་སེ་བྱས། སའི་ཛི་ཡང་ནང་གི་དེབ་གཟུགས་དང་ཕྱི་རྒྱབ་ཤ་གཉིས་ཆ་སྙོམས་ཡང་དགོས་ར། ཡང་འདི་བུག་ལེ་ཊི་སྒང་འགྲོ། ཡང་འདི་པྲིན་ཊི་བྱས། ཁོ་ཐག་ད་བུག་ལེ་ཊི་འགྲོ། ཨ་ནི་ཕྲོན་ཊི་སའིཌ་མདུན་ཕྱོགས་བཞག་དགོས། དེ་ཕྲོན་ཊི་སའིཌ་བྲིས། ཨ་ནི་འདི་པར་སྐྲུན་བྱས་རེད། འདུག་སེ་ཡང་འདུག་སེ་འགྲོ། ད་འདི་ཡང་རྒྱབ་ཕྱོགས་ཆགས་རེད། ད་ག་ནང་བཞིན་གཅིག་གཅིག་རྐྱང་འདི་འགྲིག་དགོས་ཡོད་ཚོ་འགྲིག་འགྲིག་ཆ་ཚང་ནི་འདི་སའི་ཛི་ཚང་མ་འགྲིག་ཨ་ནི་འདུག་སེ་འགྲོ། ད་རྒྱབ་ཕྱོགས་རེད། ཏག་ཏག་ད་བེག་སའིཌ་ལ་བཞག་ཨ་ནི་པར་སྐྲུན་བྱས་འདུག་སེ་རེད། འོ་འདུག་སེ་རེད། ཨ་ནི་ཐུགས་རྗེ་གནང་།